ལོ་རྒྱུས་43པ་ཡི་ལེའུ་ལྔ་པ། ད་ལྟ་ང་ཚོས་ཡེ་ཤུ་རྒྱལ་པོ་ཧེ་རོ་དེ་ཡི་དྲུང་དུ་ཁྲིད་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཡེ་ཤུ་ནི་རྒྱལ་པོ་ཧེ་རོ་དེ་ཡི་མངའ་སྡེ་ཡིན་པས་པི་ལ་ཏོ་ཡིས་ཡེ་ཤུ་ཁོང་གི་དྲུང་དུ་མངགས་པ་རེད། ཧེ་རོ་དེ་ཡིས་ཡེ་ཤུ་མཐོང་བ་དང་ཧ་ཅང་གི་དགའ་པོ་བྱུང་བ་རེད། གང་ཡིན་ཟེར་ན་ཁོང་གིས་སྔོན་མ་ནས་ཡེ་ཤུ་མཇལ་འདོད་ཡོད་པ་རེད། ད་ལྟ་ཁོང་གིས་ཡེ་ཤུ་ཡི་ཡ་མཚན་ཅན་གྱི་ཕྱག་ལས་བསྟན་པའི་རེ་བ་བྱས་པ་རེད། ཧེ་རོ་དེ་ཡིས་ཡེ་ཤུ་ལ་དྲི་བ་མང་པོ་བསྟན་ཀྱང་ཁོང་གིས་ལན་ཅི་ཡང་གནང་མེད། ཡ་ཧུ་དཱ་པ་ཡི་བླ་ཆེན་དང་ཁྲིམས་ལ་མཁས་པ་ཡི་མི་རྣམས་ཀྱིས་དེ་ལ་ལངས་ནས་སྐད་ཤུགས་ཆེན་པོ་བརྗོད་དེ་ཡེ་ཤུ་ལ་སྐྱོན་འཛུགས་བྱས་པ་རེད། ཧེ་རོ་དེ་དང་ཁོང་གི་དམག་མི་རྣམས་ཀྱིས་ཡེ་ཤུ་ལ་མཐོང་ཆུང་བྱས་ནས་འཕྱ་སྨོད་བྱས་པ་རེད། དེ་ནས་ཁོ་ཚོ་ཡིས་ཡེ་ཤུ་ལ་ན་བཟའ་སྙིང་རྗེ་པོ་ཞིག་གོན་ནས་སྤྱི་ཁྱབ་པི་ལ་ཏོ་ཡི་རྩར་ཕར་ལོག་ཏུ་བཏང་བ་རེད། པི་ལ་ཏོ་ཡིས་ཡ་ཧུ་དཱ་པ་ཡི་བླ་ཆེན་དང་འགོ་དཔོན་མི་མང་ཐམས་ཅད་ཁོང་གི་དྲུང་དུ་སྐད་བཏང་བ་རེད། པི་ལ་ཏོ་ཡིས་ཁོ་ཚོ་ལ། ཁྱེད་རྣམས་ཀྱིས་མི་དེ་ཟིང་ཆ་དང་སློང་བའི་ངན་སྐུལ་བྱེད་མཁན་ལྟར་ང་ཡི་རྩར་ཁྲིད་ཡོང་བ་རེད། ཁྱོད་ཚོ་ཡི་མདུན་དུ་ངས་ཁོང་ལ་སྐད་ཆ་མང་པོ་དྲིས་ཀྱང་ཁྱོད་ཚོ་ཡིས་སྐྱོན་འཛུགས་པ་ནང་བཞིན་ངས་ཁོང་ལ་སྐྱོན་ཆ་གང་ཡང་མཐོང་མ་བྱུང་ཞེས་བརྗོད་པ་རེད། ཧེ་རོ་དེ་ཡིས་ཀྱང་ཡེ་ཤུ་སྐོར་ལ་སྐྱོན་ཆ་གང་ཡང་རྙེད་མེད་པ་ཡང་བསྐྱར་ང་ཚོ་རྩར་བཏང་ཡོད། ཡེ་ཤུ་ལ་བསད་དགོས་པའི་ནག་ཉེས་གང་ཡང་མི་འདུག་དེའི་ཕྱིར་ངས་ཡེ་ཤུ་ལ་ཉེས་ཆད་བཏང་ནས་ལེན་གྱི་ཡིན་ཞེས་ཟེར་བ་རེད། དེ་ནས་ཁོང་གིས་ཡེ་ཤུ་ཁྲིད་ཡོང་བ་དང་དམག་མི་རྣམས་ཀྱིས་ཡེ་ཤུ་ལ་རྟ་ལྕག་གཞུ་རུ་བཅུག་པ་རེད། ཁོ་ཚོ་ཡིས་ཚེར་མའི་ཅོད་པན་བསླངས་ནས་ཡེ་ཤུ་ཡི་དབུ་ལ་བསྐོན་པ་དང་། ཚོས་གཞི་རྒྱ་སྨུག་ཅན་གྱི་ན་བཟའ་ཞིག་ཁོང་ལ་བསྐོན་པ་རེད། དམག་མི་རྣམས་ཡེ་ཤུ་ཡི་དྲུང་དུ་ཡོང་ནས་ཡ་ཧུ་དཱ་པའི་རྒྱལ་པོ་ལ་ཕྱག་འཚལ་གྱི་ཡིན་ཞེས་པའི་ཡང་ཡང་ཟེར་ནས་འགྲམ་ལྕག་གཞུས་པ་རེད།